ཨ་ནི་ད་ང་ཚོ་སློབ་ཚན་གཉིས་པ་དེ་ལ་ཕན་ཚུན་ངོ་སྤྲོད་དང་འཚམས་འདྲི། ཕན་ཚུན་ངོ་སྤྲོད་ལབ་ན་ག་ལབ་རེད། Self introduction ར། ཕན་ཚུན་ངོ་སྤྲོད། ང་མིང་ལ་ད་བསྟན་འཛིན་ནོར་བཟང་ཟེར་གྱི་ཡོད། ང་ཧྥ་རན་སི་འདྲ་བོ་ཡིན་ན་བེལ་ཇམ་འདྲ་བོ་ནེ་ཐར་ལེན་ལྟ་བུ་བསྡད་ཀྱི་ཡོད། ཨ་ནི་ང་ལོ་10་ཡིན། ང་འདིར་སློབ་སྦྱོང་འདི་འདྲ་འདི་འདྲ་བྱེད་ཀྱི་ཡོད། དེ་འདྲ་ལབ་ཡ་དེ་ཚོ་ག་ལབ་རེད། ཨ་ནི་ལོ་11་11་years། དེ་འདྲ་ལབ་ཡ་དེ་ང་ཚོ་ག་ལབ་རེད། སོ་སོ་ངོ་སྤྲོད་བྱེད་ཀྱི་ལབ་ར། ངའི་པཱ་ལགས་ཀྱི་མིང་ལ་འདི་འདྲ་ཟེར་གྱི་རེད། ཨ་མ་ལགས་ཀྱི་མིང་ལ་འདི་འདྲ་ཟེར་གྱི་རེད། ཨ་ནི་ང་ས་ཆ་འདི་འདྲ་བསྡད་ཡོད་ཟེར། ང་སོ་སོ་ངོ་སྤྲོད་བྱས་ཏེ་བྱས། འཚམས་འདྲི་ཟེར་དེ་ག་ལབ་རེད། སོ་སོ་གྲོགས་པོ་གྲོགས་མོ་འདྲ་བོ་དེ་ཐུག་ཡི་སྐབས་སུ་ག་ལབ་རེད། མ་འཇའ་ཡིན་རེད། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས་ལབ་ཡ་དེ་འདྲ་ཡོད་ར། དེ་ཚོ་ལ་འཚམས་འདྲི་ལབ་ར། ཧ་གོ་སོང་། ང་ཚོ་དབྱིན་ཇི་ནང་ག་ལབ་རེད། Greeting, greeting ཟེར་དེ་ར། Greeting each other. ཨ་ནི་དཔེར་ན་འཛིན་གྲྭ་ནང་ལ་ཁྱོད་ཚོ་སློབ་གྲྭ་འགྲོ་རི་སྐབས་སུ་རྒན་ལགས་འཛིན་གྲྭ་ནང་སླེབས་རི་ག་འདྲ་ལབ་རེད། རྒན་ལགས་ཞོགས་པ་བདེ་ལེགས། Good morning, sir ཟེར་དེ་འདྲ་ལབ་ར། དེ་ཚོ་ལ་ང་ཚོ་ག་ལབ་རེད། ཕན་ཚུན་འཚམས་འདྲི་འཚམས་འདྲི་ཞིག་ལབ་ར། དཔེར་ན་ཁྱོད་རང་གི་ཅོ་ཅོ་འདྲ་བོ་དེ་འདྲ་ཅིག་སྤུན་ཀྱག་ཅིག་མཁན་པ་ཅིག་གྷི་རེ་ཇུ་ཨེ་ཤན་ལབ་ར། མཐོ་སློབ་འདྲ་བོ་ཅིག་འཛིན་གྲྭ་10་པ་འདྲ་བོ་དེ་འདྲ་ཐོན་སླེབས་ཀྱི་ན་ཁོ་ལ་གྷི་རེ་ཇུ་ཨེ་ཤན་སེ་རི་མོ་ནི་ལ་མཛད་སྒོ་ཚོགས་ཀྱི་འདུག་ར། འཛིན་གྲྭ་12་ཐོན་པའི་མཛད་སྒོ། ཨ་ནི་མཛད་སྒོ་སྐབས་སུ་དར་དཀར་འདྲ་བོ་དེ་འདྲ་ཁ་ལ་གཡུག་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ལབ་ཀྱི་འདུག་ཨ་ནི་ལོ་གསར་སྐབས་སུ་མི་ཚང་མ་སྐུ་གཟུགས་བཟང་དང་བྱ་བ་ལམ་འགྲོ་ཡོང་བ་ཤོག་ལབ་ནས་ཕར་ཚུར་འཚམས་འདྲི་བྱེད་ཀྱི་འདུག Greetings New Year's། ཨ་ནི་ལོ་གསར་གྱི་འཚམས་འདྲི་ལབ་ཀྱི་ར། ཨ་ནི་ང་ཚོ་འཚམས་འདྲི་མང་པོ་བྱས་རེད། དཔེར་ན་ལས་ཀ་འདྲ་བོ་ཡག་པོ་བཟོ་ཡ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱོད་རང་དཔེ་ཡག་པོ་རེད་ཤག Very excellent ལབ་ར། Well done ལབ། ཁྱོད་རང་ལས་ཀ་དཔེ་ཡག་པོ་ལས་ཤག་འཚམས་འདྲི་ཞུ་གི་ཡིན་ད། ཨ་ནི་དེ་འདྲ་འདྲ་བོ་ལབ་ཡ་དང་ང་ཚོ་ལོ་གསར་དང་ཨ་ནི་གྲོགས་པོ་གྲོགས་མོ་དེ་ཚོ་ཕར་ཚུར་རྒྱུན་རིང་པོ་མ་ཐུག་ཅིག་ཐུག་བཀྲ་ཤིས་བདེ་ལེགས། ཁྱོད་རང་བདེ་པོ་ཡིན་པས་ལབ་ཡ་དེ་ཚོ་ང་ཚོ་ཕན་ཚུན་འཚམས་འདྲི་ཞིག་ལབ་ཡ་དེ་ར། ཧ་གོ་སོང་ཨ། ཕན་ཚུན་ངོ་སྤྲོད་ལབ་ན། Self introduction། འཚམས་འདྲི་ལབ་ན། Greeting each other ར། ཧ་གོ་སོང་ཨ། ད་དང་པོ་ང་ཚོ་པར་རིས་ནང་ཅིག་ལྟ་ད། ལྟ་ད། བུ་གཅིག་དང་བུ་མོ་གཅིག་གཉིས་འདུག་ར། སློབ་གྲྭ་བུ་སློབ་གྲྭ། མཐོང་གི་འདུག་ཁོ་གཉིས་བཀྲ་ཤིས་བདེ་ལེགས་ལབ་ནས་ཕར་ཚུར་ཞུ་གི་འདུག་ར། ཨ་ནི་ལྟ་ད། བཀྲ་ཤིས་བདེ་ལེགས་ཟེར་ནས་ང་ཚོ་མི་དེ་ཚོ་ཕར་ཚུར་དང་པོ་ཐུག་པའི་སྐབས་སུ་ལག་པ་ཧེན་ཌི་ཤེག་བྱས་ནས་ལག་པ་བཏང་བྱས་ནས་ང་ཚོ་བཀྲ་ཤིས་བདེ་ལེགས་ཟེར་གི་ར། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ལབ་གི་ར། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ཁམས་བཟང་། སྐུ་ཁམས་བཟང་ལབ་ནས་ག་ལབ་རེད། ཁྱོད་རང་གཟུགས་པོ་བདེ་པོ་ཡིན་པས་ལབ་གི་ར། ལ་ད། ཨ་ལས་ད་ལྟ་རྒྱ་ཡིག་འཛིན་གྲྭ་ཡོད་རེད། ཨ་ལས་ཨ་ནི་ཁྱོད་རང་ལྟ། ཁྱོད་རང་རྒྱ་ཡིག་འཛིན་གྲྭ་འགྲོ་གི་དང་བོད་ཡིག་འཛིན་གྲྭ་བསྡད་གི་ཡིན། ཁྱོད་རང་ལྟ་ལོ། མཉམ་དུ་འཁྱེར་གི་མ་རེད་དྲན་སོང་། མ་རེད་མ་རེད། ང་ཚོ་རྗེས་ལ་ར། རྒྱ་ཡིག་རྗེས་ལ་རེད། ད་ལྟ་ཡོད་མ་རེད། ད་བོད་ཡིག་འཛིན་གྲྭ་དང་རྒྱ་ཡིག་འཛིན་གྲྭ་མཉམ་དུ་ཐུག་གི་མ་རེད་ལོ། རྒྱ་ཡིག་འཛིན་གྲྭ་དེ་རྗེས་ལ་ར། རྒན་ལགས། ང་གོ་སོང་། ཨ་ནི་ད་ད། སྐུ་ཁམས་བཟང་ཟེར་ན་ཁྱེད་རང་གཟུགས་པོ་བདེ་པོ་ཡིན་པས་ལབ་ར། ཧ་གོ་སོང་། སྐུ་ཁམས་བཟང་། ཨ་ནི་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས་ཟེར་ན་good morning ར། ཞོགས་པ་བདེ་ལེགས། ཞོགས་པ་གཉིས་ཀ་ཟེར་རེད། ང་ཚོ་ཕ་མ་དང་སྤུན་ཀྱག་དང་ཨ་ནི་དེ་གྲོགས་པོ་དེ་འདྲ་ཐུག་པའི་སྐབས་སུ་ག་ལབ་རེད། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་ལབ་ར། ཨ་ནི་ཉིན་གུང་བདེ་ལེགས། ཉིན་གུང་ཟེར་ན་noon། ཆུ་ཚོད་12་དང་པོ་གཉིས་པ་དེ་བ་ལ་ང་ཚོ་ཉིན་གུང་ཟེར་གི་ར། Noon། Noon ལ་ཨ་ནི། Good afternoon ཟེར་གི་ར། ཉིན་གུང་བདེ་ལེགས། ཨ་ནི། མར་ཉལ་འགྲོ་བྱེད་རེས་ག་འདྲ་ལབ་དགོས་རེད། དགོང་དྲོ་བདེ་ལེགས། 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 ཨ་ནི། ད་གོ་སོང་། མི་དེ་ཚོ་ཕར་ཚུར་ཐུག་རེད། ང་ཚོ་ག་ལབ་རེད་དོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ་ན་ག་ལབ་རེད། ཁྱེད་རང་ལ། ག་ལབ་རེད། ལས་ཀ་དེ་ཚོ་ཡག་པོ་ལས་ཡོང་བ་ཤོག་ཁྱེད་རང་སློབ་སྦྱོང་ཡག་པོ་བྱེད་ཐུབ་པ་ཤོག་ཟེར་ར། བཀྲ་ཤིས་པ་ལབ་ན་དེ་འདྲ་ལབ་རེད་ད། ཧ་གོ་སོང་། བཀྲ་ཤིས་པ་ལབ་ན་ད་མཚན་རྟགས་འདྲ་བོ་དེ་འདྲ་མང་པོ་བཙལ་རེད། ད་ལྟ་རྡོག་རྡོག་ག་ལ་ཁྱེད་རང་ལ་བར་ཆད་འདྲ་བོ་དེ་འདྲ་ཨོབ་སི་ཊི་ཀལ་ཡོད་ར། ཨོབ་སི་ཊི་ཀལ་བར་ཆད་འདྲ་བོ་དེ་འདྲ་དང་ཁྱེད་རང་ལ་གནོད་པ་བྱེད་ཡ་འདྲ་བོ་དེ་འདྲ་མ་ཡོང་བ་ཤོག་ཁྱེད་རང་ག་རེ་ལས་ཀ་བྱེད་ཀྱི་ཡིན་ན་ཚང་མ་ལམ་ལྷོང་ཡག་པོ་བྱུང་བ་ཤོག་སག་སེ་སི་ཕུལ་ཆགས་པ་ཤོག་ལབ་ཡ་ཡོད་ར། སྨོན་ལམ་རྒྱག་གི་ར། ང་ཚོ་པ་རེ་བྱས་དེ་འདྲ་བྱེད་ལ་ང་ཚོ་ཅིག་ཕ་ང་ཚོ་གུཌ་ཝི་ཤེས་ལབ་ར། སྨོན་ལམ་ཡག་པོ་རྒྱག་ཡ་དེ་འདྲ་ཡོད་ར། དེ་ལ་ང་ཚོ་ག་ལབ་རེད། བཀྲ་ཤིས་བདེ་ལེགས་ཟེར་ར། ནི་སྐུ་ཁམས་བཟང་ལབ་ན་ཁྱེད་རང་གཟུགས་པོ་ལ་ན་ཚ་འདྲ་བོ་དེ་འདྲ་མེད་པ། སེམས་ལ་དཀའ་ངལ་འདྲ་བོ་དེ་འདྲ་མེད་པ། ཁྱེད་རང་བདེ་པོ་ཡོང་བ་ཤོག་ཟེར་ར། I hope you are fine ལབ་ཡ་ཟེར་ར། སྐུ་ཁམས་བཟང་ཟེར་ན་ཁྱེད་རང་བདེ་པོ་ཡིན་པས་ཡིན་ཤག་ཡིན་ལབ་ཡ་ཟེར་ར། ཁྱེད་རང་གཟུགས་པོ་དེ་ཚོ་ན་ཚ་མེད་པ། ཨ་ནི་སྔ་དྲོ་བདེ་ལེགས། ཨ་ནི་ཞོགས་པ་ལ་ཁྱེད་རང་སྐྱིད་པོ་ཡོང་བ་ཤོག་ཟེར་ར། ཞོགས་པ་ལ་ན་ཚ་འདྲ་བོ་དེ་འདྲས་དང་སེམས་ལ་དཀའ་ངལ་འདྲ་བོ་དེ་འདྲས་མེད་ཧ་གོ་སོང་། སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས་གཅིག་པ་ར། ཞོགས་པ་བདེ་ལེགས་ལབ་ན་འགྲིག་རེད། སྔ་དྲོ་བདེ་ལེགས་ལབ་ན་འགྲིག་ར། དབྱིན་ཇི་ནང་good morning ཟེར་དེ་ར། ཨ་ནི་ཉིན་གུང་བདེ་ལེགས། Good afternoon. ཧ་གོ་སོང་། ཨ་ནི་དགོང་དྲོ་བདེ་ལེགས་ཟེར་ན་good night ལབ་དེ་ར། ཨའུ་ག་ན་རོ་གོང་དགོང་། ད་ར་བཏགས་དྲ་ན་རོ་དྲོ། བའུ་ད་ན་བདེ་ལ་ན་བདེ་ལེགས། ད་ཁྱོད་རང་དོགས་པ་དེ་ཚོ་ཏིག་ཙམ་ཧ་གོ་དགོས་རེད་ད་ལོ། བཀྲ་ཤིས་ལབ་ན་ག་འདྲ་བྲིས་དགོས། བའུ་ཀ་ར་བཏགས་བཀྲ་ཤ་ཟུག་ཤ་ཟུག་ཤིས། ཨ་ནི་བདེ་ལེགས་ཚང་མ་གཅིག་པ་རེད་འདུག་ར། བདེ་ལེགས་བདེ་ལེགས་བདེ་ལེགས། ཉིན་གུང་བདེ་ལེགས། བཀྲ་ཤིས་དགོང་དྲོ་བདེ་ལེགས། ཨ་ནི་སྔ་དྲོ་ཉིན་གུང་དགོང་དྲོ་ཟེར་ནས། ཡ་ཡ། ཨ་ནི་གཉིས་པ་པར་རིས་དེ་ལྟ། ང་ཚོ་ཡི་གེ་དེ་ག་ལ་བྱ། གཤམ་གྱི་པར་རིས་སོ་སོའི་འོག་ཏུ་འཚམས་འདྲི་བྱེད་སྟངས་མི་འདྲ་བ་རྣམས་མ་ནོར་བར་བྲིས་ལ་བྱ། ཨ་ནི་འོག་ལ་ང་ཚོ་པར་རིས་དེ་འདྲ་ཁ་ཤས་ཡོད་ཟེར་ར། པིག་ཅར། པར། པར་རིས་བཞིན་དུ། པར་རིས་དེ་ཚོ་ལ་ལྟ་བྱས་ནས་ཁྱོད་རང་ག་རེ་ག་རེ་ལབ་ཡ་ཡིན་པ། ཁྱོད་རང་འདི་མགོ་ལ་ང་ཚོ་འཚམས་འདྲི་བྱེད་སྟངས་ལབ་ཡིན་པ། འཚམས་འདྲི་བྱེད་སྟངས་བཞི་ག་རེ་འདུག་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དགོང་དྲོ་བདེ་ལེགས། ཉིན་གུང་བདེ་ལེགས། ནི་དགོང་དྲོ་བདེ་ལེགས་ལབ་ནས། གཅིག་གཉིས་གསུམ་བཞི་ལྔ་འདུག་ར། ཨ་ནི་པར་རིས་བཞིའི་ནང་ལ་ང་ཚོ་དེ་བེད་སྤྱོད་བཏང་ཡིན་ད། དང་པོ་དེ་མི་དེ་གཉིས་ག་རེ་ལབ་འདུག་འདི་པར་རིས་དེ་ནང་ལ། ཁོ་གཉིས་ཕར་ཚུར་བཀྲ་ཤིས་བདེ་ལེགས་ལབ་འདུག་ར། ཨ་ནི་ད་ཉི་མ་དེ་ནམ་མཁའ་གི་དཀྱིལ་མ་ལྟ་བུ་འདུག་སི་ཀའི། དཀྱིལ་མ། ནམ་མཁའ་དཀྱིལ་མ་ལྟ་བུ་འདུག་དེ་ཞོགས་པ་ཡིན་ས་མ་རེད། དགོང་དག་ཡིན་ས་མ་རེད། ག་དུས་ཡིན་ས་རེད། ཉིན་གུང་། ཨོ་ཉིན་གུང་ཡིན་ས་རེད། ཉིན་གུང་ཡིན་ན་ཁྱོད་རང་གྲོགས་པོ་ཞིག་ཐུག་སོང་ན་ག་འདྲ་ལབ་དགོས་རེད། ཉིན་གུང་བདེ་ལེགས། ཨོ་ཉིན་གུང་བདེ་ལེགས། ཨ་ནི་ད་དེ་སྐབས་སུ་ཞོགས་པ་ཉི་མ་དང་པོ་རི་སྒང་ལ་ཤར་བ་འགྲོ་དུས་ཚོད་འགྲོ་ཁྱི་དེ་ཤར། སན་རའི་ཛི་ལབ་དགོས་ར། དེ་ལ་ང་ཚོ་ག་རེ་ལབ་དགོས་རེད། ག་རེ་ལབ། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ཉི་མ་དང་པོ་ཡར་ཤར་སླེབས་ཀྱི་འདུག་ར། ཉི་མ་དང་པོ་ཤར་གྱི་རི་རྩེ་ལ་ཤར་སླེབས་ཀྱི་འདུག་དེ་སྐབས་སུ་ཉི་མ་དང་པོ་ཡར་སན་རའི་ཛི་བྱས། དེ་སྐབས་སུ་ང་ཚོ་ཡར་ལངས་ཀྱི་ཝེ་ཀ་ཨབ་བྱེད་ཀྱི་ཡོད་ར། སྔ་དྲོ་བདེ་ལེགས། ང་ཚོ་ཞོགས་ཇ་དེ་འདྲ་ཟ་འགྲོ་བྱེད་ཀྱི་ཡོད། དེ་སྐབས་སུ་ང་ཚོ་སྔ་དྲོ་བདེ་ལེགས། ཡང་མིན་ན་ཞོགས་པ་བདེ་ལེགས་ལབ་དགོས་ར། Good morning ལབ་ཡོད་དེ་རེད། ཡ་ཡ། ཨ་ནི་འདི་པར་རིས་འདིར་ལྟ་ད། པར་རིས་བཞི་པ་དེ་ཅིག་ལྟ་ད། ཉི་མ་ཕར་རི་གི་ཕར་རྒྱབ་ལ་ཡོད་རེད། ཡར་འགྲོ་གི་འདུག་ར། ཨ་ནི་དེ་ལ་ང་ཚོ་ག་རེ་ལབ་ཡིན་པ། དགོང་དྲོ་བདེ་ལེགས། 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 དེ་ཉི་མ་ལ་འགྲོ་མི་ཚང་མ་གཉིད་ཁུག་ལས་ཀ་ཚང་མ་མཚམས་བཞག་སྟེ་མི་ཚང་མ་གཉིད་ཁུག་ཡོད། དེ་ལ་ང་ཚོ་ག་ལ་རེད། Good night ལབ་རེད་བ། Good night དགོང་དྲོ་བདེ་ལེགས། ཉལ་ས་བདེ་ལབ་རེད་བ། རྨི་ལམ་སྐྱིད་པོ་གཏོང་བ་ཤོག Sweet dream ར། དེ་འདྲ་ལབ་རེད། ཡ་ཡ། ཨ་ནི་པར་རིས་མཐའ་མ་དེ་ཡིན་ད། ལྔ་པ་དེ། ལྔ་པ་དེ་མི་གཉིས་ཕར་ཚུར་རྒྱུན་རིང་པོ་མ་ཐུག་ནས་ཁོ་གཉིས་དང་པོ་ཐུག་གི་འདུག་ཕར་ཚུར་འཚམས་འདྲི་ཞུ་རེས་ག་འདྲ་ཞུ་དགོས་རེད། སྐུ་ཁམས་བཟང་། སྐུ་ཁམས་བཟང་། སྐུ་ཁམས་བཟང་ལབ་ན་ག་རེ་ལབ་ཡོད་རེད། བདེ་བོ་ཡིན་པས། ཁྱོད་རང་ལ་གཟུགས་པོ་ལ་ན་ཚ་འདྲ་བོ་དེ་རེད། སེམས་ལ་དཀའ་ངལ་འདྲ་བོ་དེ་འདྲ་མེད་པའི་རེ་བ་ཡོད། དེ་འདྲ་ཁྱོད་རང་གཟུགས་པོ་བདེ་བོ་ཡིན་ཤག་ཡིན། སྔོན་མ་ལ་བདེ་བོ་རེད། ད་ལྟ་ལ་བདེ་བོ་ཡིན་ཤག་ཡིན་ལབ་ཡོད་དེ་ར། དེ་ལ་ང་ཚོ་ག་ལབ་རེད། སྐུ་ཁམས་བཟང་ལབ་ར། སྐུ་ཁམས་བཟང་། ད་རང་། ད་ང་ཚོ་འཚམས་འདྲི་བྱེད་སྟངས་མི་འདྲ་བ་ལྔ་བྱུང་ཚར་ད། མི་གཉིས་དང་པོ་ཐུག་གི་ཡིན་ན་ག་འདྲ་ལབ་དགོས་ཀྱི་འདུག་ཕར་ཚུར་ལག་ས་འདྲ་བོ་ཡིན་ན་འདྲ། རྒྱུན་རིང་པོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡང་མི་གཉིས་རྒྱུན་རིང་པོ་ཞིག་གི་ཉི་མ་གཉིས་སུ་རྗེས་ལ་ཁོ་གཉིས་ཕར་ཚུར་ཐུག་གི་ཡིན་ན། སྐུ་ཁམས་བཟང་། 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 ཨ་ནི་ཞོགས་པ་ཡིན་ན་ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ནུབ་ཉིན་གུང་ཡིན་ན་ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས། ཉི་མ་ལ་འགྲོ་བྱེད་པའི་སྐབས་སུ་ལ་དུས་ཚོད་ཆུ་ཚོད་5་པ་6་པ་7་པ་དེ་བ་ལ་ག་འདྲ་ལབ་དགོས་ཟེར་ན་དགོང་དྲོ་བདེ་ལེགས། དགོང་དྲོ་བདེ་ལེགས། དགོང་དྲོ་བདེ་ལེགས། ད་རང་ཨ་ནི་གཟིམ་ས་བདེ་ཟེར་ར། རྨི་ལམ་བཟང་ཟེར། ལ་ད། ང་རང་ང་རྒྱ་ཡིག་བྱས་ན་ཞེ་མ་ཅིག་ན་ཚུད་དུ་དང་དེ་ང་རང་གི་ནོར་རྒྱུ་ནས་རེད་དོ། དེ་ཕྱི་ནས་ང་ཡང་འདིར་ལ་སླེབས་ཡོད། ཨ་ལེ་ཡ་ཡ་ཡ། ཨོ་ཁེ། ཡ་ཡ། ད་ང་ཚོ་པར་རིས་ལྔ་དེ་ལ་ལྟ་ནས་འཚམས་འདྲི་བྱེད་སྟངས་མི་འདྲ་བ་ལྔ་དེ་ཧ་གོ་སོང་ཟེར་ར། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྔ་དྲོ་བདེ་ལེགས། ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས་ལབ་ནི་ར། ད་ང་ཚོ་མིང་ཚིག་གསར་པ་མང་པོ་ཤེས་ར། ད་ངས་དེ་ཚོ་ཏིས་ཏིས་འགྲེལ་བཤད་རྒྱག་ནས་ཨ་ནི་ཁྱོད་ཚོ་བེད་སྤྱོད་བཏང་ད་ཧ་གོ་བ་བྱས་ཡིན་ད་ལོ། གཤམ་ལབ་ན་ག་ལ་རེད་ཟེར་ན་འོག་ཨན་ཌར་ལབ་ཤེས་ར། བི་ལོ། གཤམ་ལབ་ན་འོག་ལ། དཔེར་ན་ཁྱོད་རང་རི་སྒང་ལ་བསྡད་ནས་རི་འོག་དེ་ཚོ་ག་ལ་རེད། རི་གཤམ། རི་གཤམ་ལབ་ར། རི་གཤམ་ལ། གཤམ་ལབ་ན་ང་ཚོ་འདི་འོག་ལ་ཚིག་མང་པོ་ཞིག་འདུག་ཨ། འདི་འོག་ལ་དེ་ཚོ་ལ་གཤམ་ལབ་རེད། གཤམ་གཅིག་གི་མིང་ཚིག་ན་རྗེས་ཟློས་ཐེངས་ཁ་ཤས་བྱེད་དགོས། རྗེས་ཟློས་ལབ་ན་ག་ལ་རེད་ཟེར་ན། ངས་གི་འདི་ལས་མ་གཅིག་ལབ་ཚར་རྗེས་སུ་ཁྱོད་ཚོ་ཡང་བསྐྱར་ལབ་ཡ་ཞིག་འདུག་ཨ། དཔེར་ན་ངས་ང་ཡང་ཟེར། ཁྱོད་ཚོ་ཡང་ང་ཡང་ཟེར་ཞིག་འདུག་དེ་ལ་ང་ཚོ་ག་ལ་རེད། རྗེས་ཟློས་ལབ་རེད། རྗེས་ཟློས། ར་རྗེས་ཟློས་རྒྱ་ནག་པའི་རྗེས་སུ་རྗེས་ལབ་ན་ནེག་སི། ཟློས་པ་ལབ་ན་ཁ་ལ་མ་ལབ་པ། ཧ་གོ་སོང་། རྗེས་ཟློས། ཡང་མིན་ན་རྗེས་ཟློས་ལབ་ན་again and again ལབ་ཤེས་ར། ངས་གཅིག་ལབ་ཚར་ཁྱེད་ཚོ་ཡང་བསྐྱར་གཅིག་ལབ་ར། ཐེངས་ཁ་ཤས་ལབ་ན། Few times, sometimes. Sometimes མ་རེད། Sometimes ལབ་ན་ང་ཚོ་མཚམས་མཚམས་ལབ་ཤེས་ར། Twice, twice ལབ་ཡིན་ར་ང་ཚོ། ཨོ་དེར་ད་ཁ་ཤས་ཤིག་ར། ཐེངས་ཁ་ཤས། བཞི་ལྔ་ཞིག་ལ་ང་ཚོ་ཐེངས་ཁ་ཤས་ཤིག་ལབ་ར། ཐེངས་མ་ཁ་ཤས། མིང་ཚིག་ལབ་ན་མིང་དུ་མིང་གི་དེ་འདྲའི་དུ་ཚིག་དེ་འདྲའི་དུ་ཨེ། མིང་ལབ་ན་དཔེར་ན་ངག་དབང་བྱང་ཆུབ་ཟེར་ན་མིང་ར། ཨ་ནི་འདི་ཚིག་ཅིག་འ་འོག་ཇ་གི་གུ་ཇི་ག་ཇི་ལབ་ནས་ཚིག་ཡོང་རེད། ཨ་ནི་ང་ཚོ་དེ་ལ་ལས་ཀ་ལས་མཁན་གྱི་ཚིག་ཅིག་བསྟན་ཡིན་ན། དཔེར་ན་རྩེད་མོ་རྩེ་ཟེར་ན་མིང་མ་རེད་ར། རྩེད་མོ་རྩེ་ཟེར་དེ་ང་ཚོ་བྱ་ཚིག་རེད་དོ་ར། དཔེར་ན་རྩེད་མོ་རྩེ་ཟེར་ན་ང་ཚོ་ལས་ཀ་འདྲ་བོ་ལས་ཡི་སྟེང་དུ་ར། ནི་ཁ་ལག་ཟེར་ན་ལས་ཀ་འདྲ་བོ་ལས་ཡི་སྟེང་དུ་ཡ་སྟེང་མི་འདུག་ཨ། མིང་གཅིག་པོ་རེད་དོ་ར། ཨ་ནི་བྱ་ཚིག་ལབ་ན་ལས་ཀ་འདྲ་བོ་ལས་དེ་ཉིད་རྩེད་མོ་རྩེ། ཁ་ལག་ཟ། ཆུ་བརྒལ་ར། ཨ་ནི་ཆུ་འོ་མ་ཞོ། དེ་འདྲ་འདྲ་བོ་ལབ་ན་ལས་ཀ་འདྲ་བོ་ལས་བ་སྟེང་མི་འདུག་མིང་གཅིག་པོ་རེད་དོ་ར། Only just name. ད་རང་། ད་འོ་དེ་ལ་མིང་ཚིག་དེ་འདྲ་མང་པོ་ཞིག་འདུག་དེ་ཚོ་ང་ཚོ་ཡང་ངས་ཁ་ཤས་ཤིག་ལབ་ཡོད། ཁྱོད་ཚོ་ལབ་ཡ་རེད་ཟེར་ར། ཨ་ནི་ཁྱོད་ཚོ་ལབ་ཤོག་ཨ་ལོ། ངས་ལབ་ཚར་བའི་རྗེས་སུ། ང་ཡང་། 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 ངའི་མིང་། ང་ཡང་། ངའི་མིང་། ངའི་མིང་། འཇིགས་མེད། འཇིགས་མེད། གཟུགས་པོ། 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 སྐུ་གཟུགས། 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 བདེ་པོ། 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 ཡིན་ནམ། ཡིན་ནམ། བདེ་པོ་ཡིན། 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 ཁྱེད་རང་། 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 ཁྱེད་རང་གི། ཁྱེད་རང་གི། མཚན། མཚན། ག་རེ་ཡིན། ག་རེ་ཡིན། གང་ནས་ཡིན། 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 བོད་ནས་ཡིན། བོད་ནས་ཡིན། བོད་གང་ནས་ཡིན། བོད་གང་ནས་ཡིན། ལྷ་ས། ལྷ་ས། ཨ་ལེ་རེད་དམ། ཨ་ལེ་རེད་དམ། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། ག་ལེར་བཞུགས། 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 ག་ལེར་ཕེབས། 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 ཡང་བསྐྱར་ཅིག་ཡིན་ད། ང་ཡང་། ང་ཡང་། ངའི་མིང་། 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 འཇིགས་མེད། འཇིགས་མེད། གཟུགས་པོ། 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 སྐུ་གཟུགས། སྐུ་གཟུགས། བདེ་པོ། བདེ་པོ། ཡིན་ནམ། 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 བདེ་པོ་ཡིན། བདེ་པོ་ཡིན། ཁྱེད་རང་། ཁྱེད་རང་། ཁྱེད་རང་གི། ཁྱེད་རང་གི། མཚན། མཚན། ག་རེ་ཡིན། ག་རེ་ཡིན། གང་ནས་ཡིན། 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 བོད་ནས་ཡིན། བོད་ནས་ཡིན། བོད་གང་ནས་ཡིན། བོད་གང་ནས་ཡིན། ལྷ་ས། ལྷ་ས། ཨ་ལེ་རེད་དམ། ཨ་ལེ་རེད་དམ། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། ག་ལེར་བཞུགས། ག་ལེར་བཞུགས། ག་ལེར་ཕེབས། ག་ལེར་ཕེབས། ད་ཀློག་ཤེས་སོང་ཡ། ཏོག་ཙམ་ཀློག་ཤེས་སོང་ཡ། ཨོ། འདི་ཡིན་ད། བསྟན་འཛིན་གཡུ་སྒྲོན། རྒན་ལགས། བསྟན་འཛིན་གཡུ་སྒྲོན་ཁྱོད་རང་ཅིག་ཀློག་ད། འདི་ལས་མ། ང་ཡང་། ངའི་མིང་། འཇིགས་མེད། གཟུགས་པོ། སྐུ་གཟུགས། ས་ཀ་བཏགས་སྐ་ཞབས་ཀྱུ་ག་འོག་ཟ་ཞབས་ཀྱུ་གུ་གཟུ་གཟུགས། སྐུ་གཟུགས། ད་ག་རང་ནི། བདེ་པ། བདེ་པ། བདེ་པོ། བདེ་པོ། Are you fine ལབ་ཤེས་ར། ང་ཚོ་fine། ཁྱེད་རང་བདེ་པོ་ཡིན་པས། How are you? Are you fine ལབ་ར། ཨ་ནི་དེ། ཡིན་ནམ། བདེ་པོ་ཡིན། ཁྱོད་རང་། ཁྱོད་རང་གི། མཚན། ག་རེ་ཡིན། གང་ནས་ཡིན། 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 བོད་ནས་ཡིན། བོད་གང་ནས་ཡིན། ལྷ་ས། ཨ་ལེ་རེད། རེད་དམ། རྗེས་ལ། རྗེས་ལ་མཇལ་ཡོང་། ག་ལེ། ག་ལེ་བཞུགས། ག་ལེ་བཞུགས། ག་ལ་ནི་བི་ལེ་རེ་ལེ། བའོ་ཞ་ཞི་ཞི་ག་ས་བཞུགས། ར། ག་ལེ་བཞུགས། ཨ་ནི། ག་ལེ་ཕེབས། ད་ག་རང་ད་ཚང་མ་མཉམ་དུ་གཅིག་ཡིན་ད། ཡང་ཚང་མ་གཅིག་ཀློག་ད། ཚང་མ་ཡིན་ད། སྐད་མཁྱེན་པོ་ཡིན་ད། ང་ཡང་། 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 ངའི་མིང་འཇིགས་མེད། སྐུ་གཟུགས། སྐུ་གཟུགས་བདེ་པོ་ཡིན་ནམ། བདེ་པོ་ཡིན། ཁྱོད་རང་། རྒན་ལགས། ཁྱོད་རང་གང་ནས་ཡིན། ག་རེ་ཡིན། ག་རེ་ཡིན། གང་ནས་ཡིན། བོད་ནས་ཡིན། བོད་གང་ནས་ཡིན། ལྷ་ས། ཨ་ལེ་རེད་དམ། རྗེས་ལ་མཇལ་ཡོང་། ག་ལེ། ག་ལེ་བཞུགས། ག་ལེ་ཕེབས། ད་རང་དཔེ་ཡག་པོ་དཔེ་ཡག་པོ་ཚང་མ་དཔེ་ཡག་པོ་ཀློག་སོང་ར། རྒན་ལགས། ལ་ད། ཏི་སྐུ་ན་ང་ཅི་ཅི་རྣམ་པ་སྟོན་སོང་ན་ཨ་ནི་ང་རང་གི་དྲ་རྒྱ་མ་ཡོད་མ་རེད། ཡ་ཡ་ཡ། ཨོ་ཁེ་ཨོ་ཁེ། ཡ་ཡ། ཨོ་ཡ། ཨ་ནི། ད་ང་ཚོ་དེ་འདི་ཚོ་དེ་ཁྱོད་ཚོ་ཕར་ཕྱིན་ཏིས་རྒྱལ་ངོ་སྤྲོད་བྱས་ཡིན་ད་ལོ། འདི་ཚོ་བེད་སྤྱོད་བཏང་བྱས་ནས། ཨོ་ཁེ། ཨ་ནི། དཔེར་ན་དང་པོ་ངག་དབང་བྱང་ཆུབ། འཇིགས་མེད་ལ་ལ། འཇིགས་མེད་ལབ་ན་མི་གཅིག་གི་མིང་རེད། ཝའོ་ཅ་ཁི་ཅི་ག་ས་འཇིགས་མ་རེད། མེད་དེ་མེད། འཇིགས་མེད་ལབ་ན་name of person། དཔེར་ན། ནོར་བཟང་། བསྟན་འཛིན་ནོར་བཟང་ཟེར་ན་མིང་རེད་དོ་ར། ད་རང་འཇིགས་མེད་ཟེར་ན་སྤྱིར་བཏང་འཇིགས་མེད་ལབ་ན་ག་ལ་རེད། མིང་། ཨོ་ཁེ། Don't afraid, not afraid. ང་ཁོ་ལ་སྐྲག་གི་མེད། I don't afraid of dog ལབ་ར། ང་ཁྱི་ལ་ཞེད་ཀྱི་མེད་ལབ་ར། ང་ཁྱི་དེ་ཚོ་སོ་རྒྱག་ལ་ཞེད་ཀྱི་མི་འདུག་ལབ་ར། དེ་ལ་ག་ལ་རེད། ང་ཚོ་འཇིགས་མེད། འཇིགས་མེད་ལབ་ན། Not afraid. Afraid ལབ་ན་ཧ་གོ་ར། ང་ཁྱི་དེ་ཚོ་ལ་སོ་རྒྱག་སྐྲག་གི་འདུག་ང་ཁྱི་ལ་སོ་རྒྱག་སྐྲག་གི་མེད། འཇིགས་མེད་ལབ་ཤེས་ར། དེ་ལ་ང་ཚོ་འཇིགས་མེད་ལབ་རེད། ཧ་གོ་སོང་། རྒན་ལགས། ལ་ད། རྒན་ལགས། ངའི་གྲོགས་པོ་མིང་འཇིགས་མེད་རེད་དེ། ཁོ་ལ་ཁྱི་ལ་ལྟ་ཡོད་རེད། འཇིགས་ཡོད་རེད། ད་རང་དེ་འདྲ་ཡོད་རེད་ད། ག་ལ་བ་རེད། མི་གི་མིང་ཁྱི་ལ་ལྟ་ཡ་དེ་འདྲ་ཡོད་ར། ཁྱི་ལ་སོ་སོ་ཁྱི་པེ་ཊི་ཨེ་ནི་མལ་དེ་ཚོ་དགའ་བོ་བྱེད་ཀྱི་ཡིན་ན། ཨ་ནི་དང་པོ་ངག་དབང་བྱང་ཆུབ་དང་བསྟན་འཛིན་ནོར་བཟང་གཉིས་ཡིན་ད། ཁྱོད་གཉིས་ཕར་ཚུར་གཉིས་འཚམས་འདྲི་བྱས་ནས་ཅིག་བྱེད་ད། ཁྱོད་རང་མིང་ག་རེ་ཡིན། ངའི་མིང་འདི་ཡིན། ཁྱོད་རང་ལོ་ག་རེ་ཡིན། ང་ས་ཆ་དེ་ལ་བཞུགས་བསྡད་ཀྱི་ཡིན་ལབ་ནས། ཁྱོད་གཉིས་ཅིག་ལབ་ད། ཡ། སུས་འགོ་བཙུགས་ཡ་རེད། ཁྱོད་གཉིས་སུས་འགོ་བཙུགས་ནས་རེད། དང་པོ་ངག་དབང་བྱང་ཆུབ་ཀྱིས་ཁོ་ལ་སྐད་ཆ་དྲིས་ད། ཁྱོད་གཉིས་ཕར་ཚུར་ཀོང་བར་སེ་ཤན་ཕར་ཚུར་སྐད་ཆ་བཤད་ཡ་རེད་ད། བོད་སྐད་ཐོག་ལ། ཁྱོད་རང་གི་མིང་ག་རེ་ཡིན་ནམ། ངའི་མིང་ལ་བསྟན་འཛིན་ནོར་བཟང་ཡིན། ངའི་མིང་ལ་ངག་དབང་བྱང་ཆུབ་ཡིན། དེའི་གནས་ས་འདྲ་བཤད་ཡ་རེད་ད། བསྟན་འཛིན། ངག་དབང་བྱང་ཆུབ་ཀྱིས་འདི་འདྲ་དྲིས་དགོས་ར། གྲོགས་པོ་ཁྱོད་རང་གི་མཚན་ལ་ག་རེ་ཞུ་གི་ཡོད། མཚན་ལ་ཟེར་ན་ཧ་གོ་ས་རེད། མཚན་ལབ་ན་ང་ཚོ་མིང་རེད་ད། མ་འོ་ཚ་ན་མཚན་ལབ་ན་མིང་། ཁྱོད་རང་མིང་ག་རེ་ཟེར་གི་ཡོད། ཁྱོད་རང་མཚན་ལ་ག་རེ་ཞུ་གི་ཡོད་ཟེར་ན། ཞེ་ས་ལ་ང་ཚོ་ག་ལབ་རེད། ཁྱོད་རང་མཚན་ལ་ག་རེ་ཞུ་གི་ཡོད། ཨ་ནི་ང་ཚོ་ནང་བཞིན་ཕར་ཚུར་སྐད་ཆ་བཤད་སྟངས་བྱས་ན་ཁྱོད་རང་མིང་ལ་ག་རེ་ཟེར་གི་ཡོད་ཟེར། ཡིན་ནའི་ད་ལྟ་འགྲིག་གི་འདུག་ཁྱོད་རང་མིང་ལ་ག་རེ་ཟེར་གི་ཡོད་ལབ་དུས། གྲོགས་པོ་ཁྱོད་རང་མིང་ལ་ག་རེ་ཟེར་གི་ཡོད་ཟེར་ར། བསྟན་འཛིན་ནོར་བཟང་གིས་དེ་དྲིས་ས། བསྟན་འཛིན་ནོར་བཟང་གིས། ཨོ་ཡ། ཐུགས་རྗེ་གནང་། ངའི་མིང་ལ་བསྟན་འཛིན་ནོར་བཟང་ཟེར་གི་ཡོད། ཁྱོད་རང་མིང་ལ་ག་རེ་ཟེར་གི་རེད་ཟེར་ཕར་དྲིས་ཡ་རེད་ད། ཨོ་དྲིས་ད། ངའི་མིང་ལ་བསྟན་འཛིན་ནོར་བཟང་ཟེར་གྱི་ཡོད། ཁྱེད་རང་གི་མིང་ག་རེ་རེད། ངའི་མིང་ངག་དབང་བྱང་ཆུབ་ཡིན། ཁྱེད་རང་ལུང་པ་ག་རེ་ཡིན་ནམ། ག་ལ་ཡིན། ལུང་པ། ཁྱེད་རང་ལུང་པ་ག་བ་ལ་བསྡད་ཀྱི་ཡོད་ས། ངའི་ལུང་པ་བོད་ནས་བསྡད་ཡོད། ང་ལུང་པ་བོད་ནས་ཡིན་ལབ་དགོས་ར། ང་ལུང་པ་བོད་ད་རང་། ཨ་ནི་བོད་ག་བ་ནས་ཡིན་ཟེར་ན་ང་ཚོ་བོད་ལྷ་ས་ནས་ཡིན་ལབ་ཡ་རེད་ད། འདི་ནོ་ལྷ་ས་བྲིས་འདུག་ར། བོད་གང་ནས་ཡིན་ཟེར་དྲིས་དང་། ངག་དབང་བྱང་ཆུབ་ཁོ་ལ། བོད་གང་ནས་ཡིན། ང་བོད་ལྷ་ས། ང་བོད་རྒྱལ་ས་ལྷ་ས་ནས་ཡིན། ཨ་ལེ་རེད་དམ། རེད། ལོ་རེད། ལོ་རེད་ལབ་དགོས་ར། ལ་རེད། འོལ་མ་ལེགས་རེད་ད། འོལ་མ། ཡ་ཡ། དང་པོ་དེ་ང་ཚོ་དེ་འོལ་མ་ཁོ་གཉིས་མི་གཉིས་ཀྱིས་འདི་སྐད་ཆ་བཤད་རེད། ང་གཉིས་ཚོ་དེ་མ་འགྲོ་ཡ་ད་ལོ། མི་གཉིས་ཀྱིས་སྐད་ཆ་བཤད་བཤད། ད་ལྟ་དེ་ཚིག་ཇི་ཚོ་གཅིག་པ་རེད་ཤག་ར། ད་ལྟ་འདི་ལ་གཅིག་གི་དགོངས་ལ། ང་ཡང་ངའི་མིང་འཇིགས་མེད་གཟུགས་པོ། ཨ་ལས་སྒང་དེ་གཅིག་པ་རེད་ཤག་ར། སྐུ་གཟུགས་བདེ་པོ་ཡིན་ནོ། བདེ་པོ་ཡིན། ཁྱེད་རང་གི་མཚན་ག་རེ་ཡིན། གང་ནས་ཡིན། བོད་ནས་ཡིན། བོད་གང་ནས་ཡིན། ལྷ་ས་ལྷ་ཨ་ལས་རེད་དང་། ག་ལེ་བཞུགས། ག་ལེ་ཕེབས། ཟླ་སྒྲོན་རྗེས་མ་མཇལ་ཡོང་། ཨ་ལས་ཐེ་བ་གཉིས་འདུག་ར། ཟླ་སྒྲོན་དང་རྗེས་མ་མཇལ་ཡོང་ལ། ཡ་ཡ། ད་ང་ཚོ་འདི་ལྟ་ཡིན་ད། ཟླ་སྒྲོན་ལབ་ཡ་ཞིག་དང་འཇིགས་མེད་ལབ་ཡ་བུ་གཅིག་དང་བུ་མོ་གཅིག་འདུག་ཁོ་གཉིས་ཕར་ཚུར་སྐད་ཆ་བཤད་ཀྱི་འདུག་བུ་གཅིག་དང་བུ་མོ་གཅིག་འདུག་ཁོ་གཉིས་ཕར་ཚུར་སྐད་ཆ་བཤད་ཀྱི་འདུག་ང་གཉིས་ང་ཚོ་ཁོ་གཉིས་སྐད་ཆ་ག་འདྲ་བཤད་ཀྱི་འདུག་ལྟ་ཡིན་ད་ལོ། གླེང་མོལ་ལབ་འདུག་ར། གླེང་མོལ་ལབ་ན་talk each other, conversation ལབ་ར། མི་གཉིས་ཕར་ཚུར་སྐད་ཆ་བཤད་བསྡད་ཡ་དེ་ལ་ང་ཚོ་ག་ལབ་རེད། གླེང་མོལ། ག་ལ་ད་ལ་ནི་པའི་གླེང་ང་གླེང་། མ་ན་རོ་མོ་ལ་མོལ་ར། ཧ་གོ་སོང་། གླེང་མོལ་ལབ་ན་conversation། conversation ལབ་ན་ཧ་གོ་ས་རེད། Two person talk each other. མི་གཉིས་ཕར་ཚུར་སྐད་ཆ་བཤད་བསྡད་ཡ་དེ་ལ་ང་ཚོ་གླེང་མོལ་ལབ་ར། དེ་བྱས། སློབ་ཕྲུག་ཕན་ཚུན་གྱི་གཏོང་ལེན་གྱེན་ལོག་ནས་སྦྱོང་བརྡར་བྱེད་འཇུག་དགོས། ཨ་ནི་ང་ཚོ་འཛིན་གྲྭ་སྤུ་གུ་དེ་ཚོ་ཕར་ཚུར་ཨེ་འདྲ་བྱས་ནས་སྤུ་གུ་གཉིས་གཉིས་བྱས་ནས་ཕར་ཚུར་ངས་བདེ་པོ་ཡིན་པས། བདེ་པོ་ཡིན། ཁྱེད་རང་མིང་ལ་ག་རེ་ཟེར་གྱི་ཡོད་ཟེར། ངའི་མིང་ལ་འཇིགས་མེད་ཟེར་གྱི་ཡོད། དེ་འདྲ་བྱས་ནས་ཕར་ཚུར་ང་ཚོ་ངོ་སྤྲོད་བྱེད་ཡ་འདུག་ཨ། ཁྱེད་རང་ཕ་ཡུལ་གང་ནས་རེད་ཟེར། ང་ཕ་ཡུལ་བོད་ནས་རེད། བོད་གང་ནས་རེད་ཟེར། བོད་ལྷ་ས་ནས་རེད་ལབ་ཡ་དེ་འདྲ་ཡོད་ར། དང་པོ་ང་ཚོ་འདི་མ་གཅིག་འགྲོ་ཡི་ད་ལོ། ཡ་ཡ། ཨ་ནི་དང་པོ་འདི་ད། སློབ་ཕྲུག་ཕན་ཚུན་གཏོང་ལེན་གྱི་ལམ་ནས་སྦྱོང་བརྡར་བྱེད་འཇུག་དགོས། སློབ་ཕྲུག་ལབ་ན་ཁྱེད་ཚོ་ཚང་མ་སློབ་ཕྲུག་རེད་ལབ་ར། Student། ཕན་ཚུན་ལབ་ན་each other། ཁྱེད་རང་ང་ཚུར་སྐད་ཆ་དྲིས། ངས་ཁྱེད་རང་ཕར་སྐད་ཆ་དྲིས། དེ་ལ་ང་ཚོ་ཕན་ཚུན་ལབ་ར། ཕན་ཚུན་འཚམས་འདྲི་བྱེད་པ། ཕན་ཚུན་སྐད་ཆ་བཤད་པ། གཏོང་ལེན་ལབ་ན་ཕན་ཚུན་སྐད་ཆ་བཤད་པ་ར། ཨ་ནི་སྦྱོང་བརྡར་བྱེད་པ་ལབ་ན་training ར། སྦྱོང་བ། སྐད་ཆ་བཤད། ང་ཚོ་སྦྱོང་བརྡར་བྱེད་པ། དེ་རེད། ཨ་ནི་དང་པོ་འཇིགས་མེད་ཀྱིས་ལབ་ཀྱི་འདུག་ར། བུ་དེ་ལ་ང་ཚོ་ག་རེ་འཇིགས་མེད། བུ་མོ་དེ་ལ་ཟླ་སྒྲོན་བྱས། ཁྱེད་རང་བདེ་པོ་ཡིན་ནམ། ར། ཁྱེད་རང་བདེ་པོ་ཡིན་པས། ར། How are you? Are you fine? ལབ་ཡ་ར། ང་བདེ་པོ་ཡིན། བུ་མོ་དེ་གིས་ལབ་སོང་། ཟླ་སྒྲོན་གྱིས། ང་བདེ་པོ་ཡིན། ཐུགས་རྗེ་ཆེ། ཁྱེད་རང་བདེ་པོ་ཡིན་ནམ། ཨ་ནི་འཇིགས་མེད་ཀྱིས་ལབ་སོང་། ཡང་ བསྐྱར། ང་ཡང་བདེ་པོ་ཡིན། ང་ཡང་བདེ་པོ་ཡིན། ཐུགས་རྗེ་ཆེ། ཨ་ལེ། ཁྱོད་རང་ཡང་བདེ་པོ་ཡིན་ཟེར། ང་བདེ་པོ་རེད་ཤག་ཨ་ནི་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། ཨ་ནི་ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད་ཟེར་ན། ཁྱེད་རང་གི་མིང་ལ་ག་རེ་ཟེར། What's your name? ལབ་ཡ་དེ་ར། ང་ཚོ་འདི་ཞེ་ས་རྒྱག་གི་ར། ཞེ་ས་ལབ་ན་ཧ་གོ་གི་ར། ཚིག་ཡག་པོ་བེད་སྤྱོད་བཏང་བ། Polite ལབ་ཀྱི་རེད། ཡ་རབས་ཚུལ་ལྡན། གུས་ཞབས་བྱེད་པ། དེ་ཚོ་ལ་ང་ཚོ་ག་འདྲ་ལབ་དགོས་རེད། མཚན་ལ་ག་རེ་ཞུ་གི་ཡོད། ཁྱེད་རང་མིང་ལ་ག་རེ་ཟེར་གི་ཡོད་ཟེར་ར། ངས་དེ་ནི་སོ་སོ་ཞེ་ས་རྒྱག་ཡ་མ་རེད་ད། ཡང་ངའི་མཚན་ལ་དེ་འདྲས་ཟེར་གི་ལབ་ཡ་མ་རེད་ར། མི་གཞན་པ་ལ་ཕར་ཞེ་ས་རྒྱག་ཡང་སོ་སོ་ཞེ། ཁྱེད་རང་ཁ་ལག་ག་རེ། ཞལ་ལག་ག་རེ་མཆོད་གི་ཡོད་ལབ་ན། ང་ཞལ་ལག་ཅི་ཅི་མཆོད་གི་ཡོད་ལབ་ཡ་མ། ག་འདྲ་ལབ་ཡ་རེད། ང་ཁ་ལག་མོག་མོག་ཟ་གི་ཡོད་ཟེར་ར། ད་ག་རང་། ཨ་ནི་ང་ཚོ་དེ་ལྟ་ཡིན་ད། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། ཁྱེད་རང་མིང་ལ་ག་རེ་ཟེར་གི་ཡོད། ངའི་མིང་ལ་འཇིགས་མེད་ཟེར་གི་ཡོད། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། འདི་ལ་འདི་བུ་དེ་ལབ་སོང་། བུ་དེ་ཏག་ཏག་ལབ་སོང་། ངའི་མིང་ལ་འཇིགས་མེད་ཟེར་གི་ཡོད། ཁྱེད་རང་གི་མཚན་ལ་ཕར་ལ་ཞེ་ས་རྒྱག་སོང་ར། ཁྱེད་རང་གི་མཚན་ལ་ག་རེ་ཟེར་གི་ཡོད། ངའི་མིང་ལ་འཇིགས་མེད་ཟེར་གི་ཡོད། ཨ་ནི་བུ་མོ་དེ་ལབ་སོང་། ངའི་མིང་ལ་ཟླ་སྒྲོན་ཟེར་གྱི་ཡོད། འཇིགས་མེད་ལགས། ཁྱེད་རང་གང་ནས་ཡིན་ནམ་ཟེར་ར། ངའི་མིང་ལ་ཟླ་སྒྲོན་ཟེར་གྱི་ཡོད། འཇིགས་མེད་ལགས། ཨ་ནི་ཁྱེད་རང་ཕ་ཡུལ་གང་ནས་རེད། ཁྱེད་རང་ས་ཆ་ག་བ་ནས་རེད་ཟེར་ར། ཁྱེད་རང་གང་ནས་ཡིན་ནམ། ཨ་ནི་ནམ་མ་ནམ་ཟེར་དེ་དྲི་ཚིག་རེད་ད། Question mark། Question mark ལབ་ན་ཧ་གོ་གི་ར། ནོ། དྲི་ཚིག་ང་ཚོ་དྲི་བ་དྲི་ཚིག་ཡོད་ར། ཁྱེད་རང་གང་ནས་ཡིན་ཟེར་ན་ཤོད་སྟངས་འགྲིག་འགྲིག་ཡོད་རེད། ཨ་ནི་ཁྱེད་རང་གང་གང་ང་གང་ཟེར་ཤོད་ཨ། དེ་འོ་དྲི་ཚིག་རེད། ཨ་ནི་ནམ་མ་ནམ་ཟེར་དེ་དྲི་ཚིག་རེད། དྲི་བ་དྲི་ཡག་གི་ཚིག་ར། ནམ་མ་ནམ་དེ་མེད་ན་འགྲིག་གི་རེད། ཁྱེད་རང་གང་ནས་ཡིན་ཟེར་ན་ང་བོད་ནས་ཡིན་ཟེར་ན་འགྲིག་གི་ར། འདི་ནང་ད་ལྟ་དྲི་ཚིག་གཉིས་ཡོད་རེད་ད་ལོ། ཁྱེད་རང་གང་ནས་ཡིན་ནམ། ཁྱེད་རང་གང་ནས་ཡིན་ར། ད་ལྟ་ང་ཚོ་བུ་མོ་དེ་ཁ་ལ། ངའི་མིང་ལ་ཟླ་སྒྲོན་ཟེར་གྱི་ཡོད། འཇིགས་མེད་ལགས། ཁྱེད་རང་གང་ནས་ཡིན་ནམ་ལབ་སོང་ར། ཨ་ནི་འཇིགས་མེད་ཀྱིས་ལབ་སོང་། ང་བོད་ནས་ཡིན། ཟླ་སྒྲོན་ལགས། ཁྱེད་རང་གང་ནས་ཡིན། ཨོ། ང་ཡང་བོད་ནས་ཡིན། ང་ཡང་ཡང་ཡང་ང་ཡང་དེ་ག་རེ་བསྟན་སོང་། ཁོ་གཉིས་ཀ་བོད་ནས་ཡིན་པ་གཅིག་པ་བསྟན་སོང་ར། ང་ཡང་བོད་ནས་ཡིན། Me too, from Tibet ར། ང་ཡང་བོད་ནས་ཡིན། ཨ་ལེ། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ཨོ། ཁྱེད་རང་བོད་པ་ཡིན་ན་བོད་པ་ལ་ས་ཆ་མང་པོ་ཡོད་རེད་བ། བོད་པ་ས་ཆ་ག་བ་ནས་ཡིན་ཟེར་ར། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ང་ལྷ་ས་ནས་ཡིན། ལྷ་ས་ཟེར་ན་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་ཁ་སང་ད་ང་ཚོ་མང་པོ་ལབ་ཚར་ར། Capital city of Tibet ར། ང་ཚོ་བོད་ཀྱི་རྒྱལ་ས་ལྷ་ས། ཨ་ནི་ལྷ་ས་ལ་གནས་རྩ་ཆེན་པོ་དེ་འདྲ་ཡོད་རེད། དགོན་པ་དེ་འདྲ་ཡོད་རེད། ཕོ་བྲང་པོ་ཏ་ལ་དེ་ཚོ་ཡོད་རེད་ཟེར་ནས་ང་ཚོ་མང་པོ་འགྲོ་ཚར་ར། ཨ་ནི་བུ་དེ་ག་ལ་འཇིགས་མེད་གི། ཨ་ལས་རེད་དམ་ཟེར་ར། ང་ཚོ་ནོ་ཅི་ང་ཚོ་ཨ་ལས་རེད་པས་དེ་འདྲ་ཟེར་གི་ར། ཨ་ལས་རེད་དམ། ཨ་ནི་བུ་མོ་དེ་ག་ལོ་ཡིན། ག་ལེ་བཞུགས། ག་ལེ་བཞུགས། ཨ་ནི་ཁྱེད་རང་ལྷོད་ལྷོད་ཅིག་བསྡད་རོགས་བྱེད། རྗེས་མ་མཇལ་ཡོང་། See you next time ཟེར་ར། ག་ལེ་ཕེབས། ཨ་ནི་ཁྱེད་རང་བདེ་པོ་ག་ལེ་བྱས་ནས་ལམ་ཁ་དང་འགྲོ་རེས་གཟབ་གཟབ་བྱས་ནས་འགྲོ་རོགས་བྱེད་ཟེར་ར། Take care on your journey ར། ཁྱེད་རང་ལམ་ཁ་ལ་ཕར་ཚུར་རེད། གཟབ་གཟབ་བཟོ་རོགས་བྱེད། Take care. རྗེས་མ་མཇལ་ཡོང་། See you next ཟེར་ར། ད་ཁོ་གཉིས་ཀྱིས་ཕར་ཚུར་སྐད་ཆ་དེ་འདྲ་བཤད་སོང་ཨ། སྐད་ཆ་བཤད་ཡ་དེ་ནང་ལ་ང་ཚོ་ཚིག་སྒང་ལ་འགྲོ་ཡིན་པ་དེ་ཆ་ཚང་ཡོད་རེད་ད། དཔེར་ན། སྐུ་གཟུགས་བདེ་པོ་ཡིན་ནམ། བདེ་པོ་ཡིན། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། གང་ནས་ཡིན། བོད་ནས་ཡིན། བོད་གང་ནས་ཡིན། ལྷ་ས་ནས་ཡིན། ཨ་ལས་རེད་དམ་ཟེར་ར། ཡ་ཡ། ཨ་ནི་ད་ང་ཚོ་དེ་འགྲོ་ཡ་དེ་བྱས། ཨ་འདྲ་ཡིན་ད། བསྟན་འཛིན་དབང་མོ་དང་བསྟན་འཛིན་མེ་ཏོག་གཉིས། བསྟན་འཛིན་དབང་མོ་ཁྱེད་རང་བེག་གྷ་རའུན་ཌི་དེ་ཁྱེད་རང་ཞེ་དྲག་མཐོང་མི་འདུག། བེག་གྷ་རའུན་ཌི་ཨི་ཕེག་ཊི་བཞག་འདུག་དེ། ད་མཐོང་གི་འདུག། ད་མཐོང་གི་འདུག། ཡང་ཁྱོད་གཉིས་ཕར་ཚུར་གཉིས་སྐད་ཆ་བཤད་ད་ཡང་། སུ་དང་པོ། བསྟན་འཛིན་དབང་མོ་དང་པོ་ཡིན་ད། ཨོ་ཀེ། ཁྱེད་རང་བདེ་པོ་ཡིན་ནས། ཡིན་ནམ། ང་བདེ་པོ་ཡིན། ཐུགས་རྗེ་ཆེ། ཁྱོད་རང་བདེ་པོ་ཡིན་ནམ། ང་ཡང་བདེ་པོ་ཡིན། ཐུགས་རྗེ་ཆེ། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་ལ་འཇིགས་མེད་ཟེར་གྱི་ཡོད། ཨ་འདྲ་ཡིན་ད། ངའི་མིང་ལ་བསྟན་འཛིན་དབང་མོ་ཟེར་གྱི་ཡོད་ཡིན་ད། ང་འཇིགས་མེད་མེད་ད། སོ་སོ་མིང་ག་རེ་ཡིན་ན་དེ་བཅུག་ཡ་ཡིན་ད། འདི་པར་ལ། ངའི་མིང་ལ་བསྟན་འཛིན་དབང་མོ་ཟེར་གྱི་ཡོད། ཨ་ནི། ངའི་མིང་ལ་བསྟན་འཛིན་དབང་མོ་ཟེར་གྱི། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་ལ་བསྟན་འཛིན་མེ་ཏོག་ཟེར་གྱི་ཡོད། འཇིགས་མེད་ལགས། དབང་མོ་ལགས། བསྟན་འཛིན་དབང་མོ་ལགས། བསྟན་འཛིན་དབང་མོ། ད་འདི་གཅིག་པོ་ལབ་ན་འགྲིག་གི་འདུག། སོ་སོ་མིང་དེ་དེ་ལབ་ར། འདི་གཞན་པ་དེ་བཞག་ཞོག་ར། ཨ་ནི་གཞན་པ་དེ་ང་ཚོ་བརྗོད་ཡ་དཀའ་ལས་འདུག་ཨང་། ད་རང་། ངའི་མིང་ལ་བསྟན་འཛིན་མེ་ཏོག་ཟེར་གྱི་ཡོད། འཇིགས་མེད་ལགས། ཁྱེད་རང་གང་ནས་ཡིན་ནམ། ངའི་མིང་ལ་བསྟན་འཛིན་མེ་ཏོག་ཟེར་གྱི་ཡོད། འཇིགས་མེད་ལགས། ཁྱོད་རང་གང་ནས་ཡིན་ནམ། ང་བོད་ནས་ཡིན། ཟླ་སྒྲོན་ལགས། ཁྱེད་རང་གང་ནས་ཡིན། ང་ཡང་བོད་ནས་ཡིན། ཨ་ལེ། ཁྱེད་རང་བོད་ཀྱི། ས་ཆ། བོད་ཀྱི་ཆ་གང་ནས་ཡིན། ཨ་འདྲ་ཡིན་ད། ཨ་ལེ། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ས་ཆ། Place. Which place are you from? ར། ཨོ་ཀེ། ཨ་ས་ལེ། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ང་ལྷ་ས་ནས་ཡིན། བསྟན་འཛིན་དབང་མོ། ཨ་ལེ་རེད་དམ། ལ་ཡིན། བསྟན་འཛིན་དབང་མོ། ག་ལེར་བཞུགས། ག་ལེར་བཞུགས། རྗེས་ལ་མཇལ་ཡོང་། ག་ལེར་ཕེབས། རྗེས་ལ་མཇལ་ཡོང་། ད་རང་དཔེ་ཡག་པོ། དཔེ་ཡག་པོ། Nice conversation. ཡ་ཡ། ཨ་ནི་དེ་རྗེས་ལ་འདི་ཡིན་ད། བསྟན་འཛིན་གཡུ་སྒྲོན་དང་བསྟན་འཛིན་ལྷ་མོ་གཉིས། བསྟན་འཛིན་གཡུ་སྒྲོན་དང་བསྟན་འཛིན་ལྷ་མོ་གཉིས་ཡིན་ད། ཡང་དང་པོ་བསྟན་འཛིན་གཡུ་སྒྲོན་ཡིན་ད། ཁྱེད་རང་བདེ་པོ། བདེ་པོ་ཡིན་ནམ། ཡིན་ནམ། ང་བདེ་པོ་ཡིན། ཐུགས་རྗེ་ཆེ། ཁྱེད་རང་བདེ་པོ་ཡིན་ནམ། ང་ཡང་བདེ་པོ་ཡིན། ཐུགས་རྗེ་ཆེ། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་ལ། བསྟན་འཛིན་གཡུ་སྒྲོན་ཟེར་གྱི་ཡོད། ཟེར་གྱི་ཡོད། ཁྱེད་རང་གི་མཚན་ལ། མཚན་ལ། ག་རེ་ཞུ་གི་ཡོད། ག་རེ་ཞུ་གི་ཡོད། ངའི་མིང་ལ་བསྟན་འཛིན་ལྷ་མོ་ཟེར་གྱི་ཡོད། འཇིགས་མེད་ལགས། ཁྱེད་རང་གང་ནས་ཡིན་ནམ། ང་བོད་ནས་ཡིན། ཟླ་སྒྲོན་ལགས། ཁྱེད་རང་གང་ནས་ཡིན། ང་ཡང་བོད་ནས་ཡིན། ཨ་ལས། ཁྱེད་རང་བོད་ཀྱི་ས་ཆ། ས་ཆ་གང་ནས་ཡིན། གང་ནས་ཡིན། ང་ལྷ་ས་ནས་ཡིན། ཨ་ལས། རེད་དམ། ལགས་ཡིན། ག་ལེར་ཤོག་བཞུགས། ཤོག་རྗེས་ལ་མཇལ་ཡོང་། ག་ལེར་ཕེབས། རྗེས་ལ་མཇལ་ཡོང་། དཔེ་ཡག་པོ། དཔེ་ཡག་པོ། ད་རང་། ཨ་ནི་དེའི་རྗེས་ལ། འདི་བསྟན་འཛིན་ནོར་བཟང་དང་ཀརྨ་ཚེ་དབང་ལྷ་མོ་གཉིས་ད། ཡང་། ངས་འགོ་ཚུགས་དགོས་རེད། བསྟན་འཛིན་ནོར་བཟང་འགོ་ཚུགས། ཁྱེད་རང་བདེ་པོ་ཡིན་ནམ། ང་བདེ་པོ་ཡིན། ཐུགས་རྗེ་ཆེ། ཁྱེད་རང་བདེ་པོ་ཡིན་ནམ། ང་ཡང་བདེ་པོ་ཡིན། ཐུགས་རྗེ་ཆེ། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་ལ་བསྟན་འཛིན་ནོར་བཟང་ཟེར་གྱི་ཡོད། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡིན་ནམ། ག་རེ་ཞུ་ཡི་ཡོད། ང་ཡི་མིང་ལ་ཀརྨ་མཚོ་ལྷ་མོ་ཟེར་གྱི་ཡོད། འཇིགས་མེད་ལགས། ཁྱེད་རང་གང་ནས་ཡིན་ནམ། ང་བོད་ནས་ཡིན། ཀརྨ་ཚེ་དབང་ལྷ་མོ་ལགས། ཁྱེད་རང་གང་ནས་ཡིན་ནམ། ང་ཡང་བོད་ནས་ཡིན། ཨ་ལས། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། གང་ནས་ཡིན། ང་ལྷ་ས་ནས་ཡིན། ཨ་ལས། རེད་དམ། ལགས་ཡིན། ག་ལེར་བཞུགས། རྗེས་ལ་མཇལ་ཡོང་། ག་ལེར་ཕེབས། རྗེས་ལ་མཇལ་ཡོང་། དཔེ་ཡག་པོ། ཨ་ནི་དེའི་རྗེས་ལ་ངག་དབང་བྱང་ཆུབ་དང་བསྟན་འཛིན་ཆོས་སྐྱིད་གཉིས་ད། ངག་དབང་བྱང་ཆུབ། ཁྱོད་རང་ཡིན་ད། ཁྱེད་རང་བདེ་པོ་ཡིན་ནམ། ང་བདེ་པོ་ཡིན། ཐུགས་རྗེ་ཆེ། ཁྱེད་རང་བདེ་པོ་ཡིན་ནམ། ང་ཡང་བདེ་པོ་ཡིན། ཐུགས་རྗེ་ཆེ། ཁྱེད་རང་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་ལ་ངག་དབང་བྱང་ཆུབ་ཟེར་གྱི་ཡོད། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་ལ་བསྟན་འཛིན་ཆོས་སྐྱིད་ཟེར་གྱི་ཡོད། འཇིགས་མེད་ལགས། ཁྱེད་རང་གང་ནས་ཡིན་ནམ། ང་བོད་ནས་ཡིན། བསྟན་འཛིན་ཆོས་སྐྱིད་ལགས། ཁྱེད་རང་གང་ནས་ཡིན། ང་ཡང་བོད་ནས་ཡིན། ཨ་ལས། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ང་ལྷ་ས་ནས་ཡིན། ཨ་ལས། རེད་དམ། ལགས་ཡིན། ག་ལེར་བཞུགས། རྗེས་ལ་མཇལ་ཡོང་། ག་ལེར་ཕེབས། རྗེས་ལ་མཇལ་ཡོང་། ད་རང་དཔེ་ཡག་པོ། ཨ་ནི་བསྟན་འཛིན་མེ་ཏོག་འགྲོ་ཚར་སོང་ར། ཨ་ནི་འདི་ཉི་མ་བཟང་པོ། ཉི་མ་བཟང་པོ། ཉི་མ་བཟང་པོ། གོ་གི་འདུག་གོ་གི་འདུག་ཨ་ནི་ཉི་མ་བཟང་པོ་དང་ཨ་ནི་གཞན་པ་སུ་ལྷག་སོང་། སི་ཏི་ལམ་དུ། གཞན་པ་ཚང་མ་འགྲོ་ཚར་སོང་ར། ཨ་ནི་ཉི་མ་བཟང་པོ་ལ་སུས་རོགས་པ་བྱེད། ཉི་མ་བཟང་པོ་མཉམ་དུ་གཅིག་གི་སྐད་ཆ་བཤད་དང་སུས་བཤད་ཡིན། ཏིས་གོ་སྐད་ཆ་འདི། ང་། ཁུ་ཅི་ང་། ཁུ་ཅི་ང་། ཨོ་ཡ། འདི་ཡིན་ད། ཁུ་ཅི་ང་། ངག་དབང་བྱང་ཆུབ། ངག་དབང་བྱང་ཆུབ་ཡིན་ད། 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 ཡ་ཡ་ཡ། གཅིག་པ་རེད། གཅིག་པ་རེད་ལོ། ངས་འདི་ད་ང་ཚོ་མཉམ་དུ་ཤེས་ལེགས་ར། ཡ་ཡ། ཨ་ནི་འདི་འགོ་བཙུགས་ད་ག་རེ། ངག་དབང་བྱང་ཆུབ་ཁྱོད་རང་འགོ་བཙུགས་ད། ཁྱེད་རང་བདེ་པོ་ཡིན་ནམ། ང་བདེ་པོ་ཡིན། ཐུགས་རྗེ་ཆེ། ཁྱེད་རང་བདེ་པོ་ཡིན་ནམ། ང་ཡང་བདེ་པོ་ཡིན། ཐུགས་རྗེ་ཆེ། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་ལ་ངག་དབང་བྱང་ཆུབ་ཟེར་གྱི་ཡོད། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་ལ་ཉི་མ་བཟང་པོ་རེད། ཟེར་གྱི་ཡོད། ཟེར་གྱི་ཡོད། འཇིགས་མེད་ལགས། ཁྱེད་རང་གང་ནས་ཡིན་ནམ། ང་བོད་ནས་ཡིན། ཉི་མ་བཟང་པོ་ལགས། ཁྱེད་རང་གང་ནས་ཡིན། ང་ཡང་བོད་ནས་ཡིན། ཨ་ལས། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ང་ལྷ་ས་ནས་ཡིན། ཨ་ལས། རེད་དམ། ལགས་སོ། ལགས་ཡིན། ལགས་ཡིན། ག་ལེར་བཞུགས། རྗེས་ལ་མཇལ་ཡོང་། ག་ལེར་ཕེབས། རྗེས་ལ་མཇལ་ཡོང་། ད་ར་དཔེ་ཡག་པོ། ད་ཚང་མ་འགྲོ་ཚར་སོང་ར། ཧ། ཡ་ཡ་ཡ། ད་ང་ཚོ་ཕར་ཕྱིན་འཚམས་འདྲི་བྱེད་སྟངས་དེ་སོ་སོ་ཕར་ཕྱིན་མི་གཅིག་གཉིས་ཕར་ཕྱིན་སྐད་ཆ་བཤད་སྟངས་འདྲ་བོ་དེ་ང་ཚོ་ཏོག་ཙམ་འགྲོ་ཚར་ད་ལོ། ཧོ། ཡ་ཡ། ཨ་ནི། ཚིག་སྦྱོར་སྒྲིག་ཚིག་སྦྱོར་སྒྲིག་འདི་ཁྱོད་ཚོ་ནོར་ལས་བྲིས་ཡ་རེད་ད། ད་ལྟ་བྲིས་ཡ་མ་རེད་ད། ད་ལྟ་བྲིས་བྱེད་དུ་ཁྱོད་ཚོ་ནོར་ལས་མེད་ཉེ་ཆགས་འགྲོ་གི་རེད་ད། དཔེར་ན་དང་པོ་དེ་ལྟ་དང་། ང་ཚོ་དབྱིན་ཇིའི་ནང་ལ་ཇམ་བལ་ཝར་ཌི་ལབ་ཤེས་རེད། ཁྱོད་ཚོ་གོ་ཡ་ཇམ་བལ་ཝར་ཌི་ལབ། ཚིག་ཚང་མ་ཡང་མི་དཀྲུག་བྱས་རེད། ཁྱེད་རང་ཕར་ཏག་ཏག་གོ་ཡ་ཡིན་གྱི་བཟོ་དགོས་རེད། ཧ་གོ་སོང་། དཔེར་ན་དང་པོ་དེ། བདེ་པོ་ཁྱེད་རང་ཡིན་ནམ་ཟེར་ནས་ཁོ་ཚོ་ཡང་མི་ཚང་མ་དཀྲུག་བྱས་འདུག་ར། དབྱིན་ཇིའི་ནང་ནས་དེ་ག་ལབ་རེད། ཇམ་བལ་ཝར་ཌི་ལབ་ར། རི་ཨེ་རེན་ཇི་མེན་ཊི། ཡང་བསྐྱར་ཁོ་ཚོ་ཕར་ཚུར་དཀྲུག་བྱས་རེད། ཁྱེད་རང་ཏག་ཏག་ཡང་བསྐྱར་ཕར་ཡག་པོ་བྱས་ནས་འབྲི་དགོས་རེད། ང་ཚོ་ག་འདྲས་བྲིས་དགོས་རེད། ཁྱེད་རང་བདེ་པོ་ཡིན་ནམ། ཁྱེད་རང་བདེ་པོ་ཡིན་ནམ། ར། བདེ་པོ་ཡིན་ནམ། ཡེ་ཁྱེད། དང་པོ་དེ་དེ་འགྲོ་ཚར་སོང་ར། གཉིས་པ་དེ་དེ་རིང་པོ་འདུག་ངས་ལབ་ཡིན་ད། ཇུས་ཡོད། ཁྱེད་རང་མཚན་ལ་ག་རེ་རེད། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ཧ་གོ་སོང་། དེ་འདྲ་བྱས་ནས་ཁྱོད་ཚོ་ཕར་ཚུར་འགྲོ་ཡ་རེད་ད་ལོ་རྗེས་ལ། ད་རྗེས་ལ་ཕར་འགྲོ་ཡ་རེད་ད་ལོ། དེ་བྱས། དེ་ང་ཚོ་སང་ཉིན་འགྲོ་ཡ་བྱས། ཨ་ནི་ཁྱོད་ཚོ་ལྟ་ལ། ཚིག་གྲུབ་ཚོགས་ར། དཔེར་ན་ཏིས་གོ་ངས་དཔེ་ཞིག་བསྟན་གོ། དོགས་ཆ་ལ་ཏིས་གཟབ་གཟབ་བྱེད་ཨ་ལོ། ང་ཚོ་དོགས་ཆ་ཏིས་གཟབ་གཟབ་བྱེད་ཡ་རེད་ད། ད་འཛིན་གྲྭ་གསུམ་པ་སླེབས་ཚར་ད་ལོ། ཏིས་གོ་ངས་ཁྱོད་ཚོར་ནོར་ལས་དྲི་ཟ་ནོར་ལས་དཔེ་ཅིག་བཞག་གོ། འདི་ལ། འདི་གཅིག་པུ་ནོར་ལས་རེད་དེ། ནོར་ལས་ངས་རྗེས་ལ་གཅིག་ད་དོགས་ཆ་དྲི་ཡ་ཁ་ཤས་ཡོད་རེད་ད། དོགས་ཆ་བློ་ལ་སུན་ག་ཡོད་རེད་ད། ལོ། དཔེར་ན་ཁྱོད་ཚོ་རྗེས་མ་མཇལ་ཡོང་ཟེར་ནས་མཇལ་ཡོང་དོགས་ཆ་ག་འདྲ་དྲི་ས་རེད། ཧ་གོ་ག་མ་འོངས་མཇལ་ལ་མཇལ། མ་འོངས་མཇལ་ལ་མཇལ། ཡ་ན་ཡོང་ང་ཡོང་། མཇལ་ཡོང་། ཡ་ན་ཡོང་ང་ཡོང་། མ་འོངས་མཇལ་ལ་མཇལ། ཡ་ན་ཡོང་ང་ཡོང་། མ་འོངས་མཇལ་ལ་མཇལ། མ་འོངས་མཇལ་ལ་མཇལ་ཟེར་ཏེ་སོ་སོ་གི་བླ་མ་མཇལ་བ། ཕ་མ་མཇལ་གར་འགྲོ་བ་ར། རྗེས་ལ་མི་ཐུག་པ། See you next ཟེར་དེ་ལ་ང་ཚོ་མ་འོངས་མཇལ་ལ་མཇལ། ཨ་ནི་ཁྱོད་རང་མི་གཞན་པ་ས་ནས་པེ་ཤ་གཡར་ཡོད་རེད་ད། པེ་ཤ་ཕར་སྤྲད་གི་རེད། བུ་ལོན་རྒྱག་དགོས་ར། བུ་ལོན། བུ་ལོན་འཇལ་བ་ལ་ག་འདྲས་བྲིས་དགོས་རེད། འོ་མཇལ་ལ་མཇལ། དེ་ལ་ག་བྲིས་ཡ་རེད་ད། ད་ལྟ་ང་ཚོ་བླ་མ་མཇལ་བ་དང་ཕན་ཚུན་རྗེས་see you next ཟེར་རྗེས་མ་ཐུག་ཡོང་ཟེར་དེ་ལ་མ་འོངས་མཇལ་ལ་མཇལ་བྲིས་དགོས་འདུག་ར། མི་གཞན་པ་ས་ནས་ཁྱེད་རང་པེ་ཤ་གཡར། ཨ་ནི་ཕར་སྤྲད་དགོས་ན་དག་ཆ་ག་རེ་བྲིས་དགོས་རེད། འདི་བྲིས་ཡ་མི་འདུག་ཨ། འོ་མཇལ་ལ་མཇལ། ཨ་ནི་དེ་འདྲ་འདྲ་བོ་ང་ཚོ་དག་ཆ་ཏིས་བྲིས་ཡ་རེད་ད་ལོ། ཏིས་གོ་ངས་ཁྱོད་ཚོ་འདི་ནས་ཅི་ལབ་དྲན་སོང་། ཨ་ནི་ཁ་ཚོ་ཚིག་དེ་ཚོ་སྦྱོང་བརྡར་བཟོ་ཡིན་པས། སྦྱོང་བརྡར་བཟོ་དུས་ལྟ་ཡིན་ད། ཏིས་གོ་ད་ཏིས་ཁ་ཚོ་ཨ་ལས་ཏིས་མི་འདུག་མ་གཏོགས་ཁ་ཚོ་ང་ཚོ་སློབ་ཚན་དེ་ནང་ལོགས་ལ་སྦྱོང་བརྡར་བཟོ་དགོས་དེ་འདྲ་ཡོད་ར། སྐར་མ་གཅིག་འདུག་སྐར་མ་གཅིག་འདུག་སྐར་མ་གཅིག་ཡ་ཡ་ཡ། གཤམ་གྱི་བརྗོད་དོན་རྣམས་ཡང་ཡང་། ད་སང་ཉིན་ང་ཚོ་སློབ་ཚན་ལ་སློབ་ཚན་སང་ཉིན་ནོར་ལས་ངས་སྤྲད་ཀྱི་ཡིན་ད་ལོ། སང་ཉིན་ནོར་ལས་སྤྲད་ཀྱི་ཡིན། ལགས་སོ་རྒན་ལགས། ཡ་རྒན་ལགས། ལགས་སོ། ལགས་སོ་རྒན་ལགས། ཟུམ་ཆ་གནང་གོ། ཡ་ཡ་ཡ་ཡ།